སྤུར་ནས་འོ་ཐུགས་སེ་འབུལ་ལགས་སོ། ཁྱོད་དང་པོ་དང་ཚོགས་ལྷ་ལ་མཆོད། ལྷ་ཚངས་པ་བརྒྱ་བྱིན་ཞལ་དུ་མཆོད། ཕུད་གཉིས་པ་ཕ་ཚོགས་བཙན་ལ་མཆོད། བཙན་རྒྱལ་ཡུལ་མ་ཁོང་གི་ཞལ་དུ་མཆོད། ཕུད་གསུམ་པ་འོག་ཕྱོགས་ཀླུ་ལ་འབུལ། ཀླུ་མོ་དུང་སྐྱོང་དཀར་མོའི་ཞལ་དུ་མཆོད་སེ་ཕུལ་གོ་བུ་དེ་ཀོ་ཡ་ཉི་མའི་ཕེ་མོ་སྦུག་སེང་གི་བས་སེ་ད་ར་དམ་པའི་ཁང་བོ་བས་བཏུང་། དེ་ནས་ཁོས་ཉིན་གོ་ཁོ་ཡ་ཉི་མའི་དེ་ནས་ལན་གྲོས་བྱེད་པ་སོ། ད་ལན་གྲོས་བྱེད་ཅེར་གང་བྱས་ཕ་མ་རྒྱ་རྩ་འདེད་མེད་དེ་གང་བྱས་འཇིག་རྟེན་གཏེར་ལོང་བྱེད་ནི་ཞག་ཐོག་མེད་བྱས་དོ་མུ་ལ་འོང་། ཨོ་དེ་ནས་ད་རང་ཉིན་མོ་ཡུག་སེ་དགོངས་པ་ཞུས་ནི་ནི་གང་བྱས་ད། པཱ་ལགས་ཉིན་མོའི་གང་བྱས་ད་ཅོ་སྐབས་ཀ་ད་ཅོ་ཤང་པ་ཁོང་ཚོ་ཉིན་མོའི་གང་བྱས། མི་ཡབ་ཆེན་ཉིན་མོ་དགོངས་པ་གཏད་དོ་མེད་བྱས་བ་ཁོ་རང་ཉིན་མོ་དང་ཁམས་རྒྱུད་ལ་གད་ནི་གང་དེ་མ་ལུང་པ་སྐྱ་རང་ད་དེ་འདྲའི་དགོས་ནི་ཤག་ཤག་བྱས་ད་ག་ད་རང་ཉིན་མོ་གང་བྱས་ཅུང་བྱིས་པའི་ལོ་ལ་རྩེ་རོགས་བྱས། ལོ་རྫི་སྐྱེས་ད་ནི་རྫི་རོགས་བྱས། ལོ་ཚད་དུ་ལོག་ནི་ཚེ་རོགས་བྱས། ད་སེམས་ཉེ་རུ་མི་འདི་རྒྱང་དུ་བཏང་ནི་ནི་འོང་གི་མི་འདའ། རང་ཉིན་མོ་དྲ་ནི་དྲང་ཕོད་ཀྱི་མི་འདའ། ད་རུག་དེ་ལ་མོ་རྒྱག་འོ་སེ། དེ་ནི་བུ་ཐ་རི་མ་རུ་ཡུམ་ཆེན་མགོ་ལ་དགོངས་པ་ཟ་གི་ཞུས་ནི། མ་ནི་ཡ་ཆོམ་ནི་འོང་བྱས་བྱས། སྨན་སེ་གི་ཡ་རུ་ཡུམ་ཆེན་མགོ་ལ་ཡང་དང་དགོངས་པ་ཟ་གི་ཞུ་སྤུན་བྱས་བྱས། འོ་ད་ཉི་མ་སང་ད་ཅིག་ནང་ད་ནི་ཞེས་ཀྱི་ལྷ་ནི་དཀར་པོ་ལ་དེ་ནི་འོ་ཏག་ཏག་འོང་བྱས་བྱས་བ་ཁོ་ཉི་མ་དུས་འོ་རྒྱ་བག་སོ། དེ་ནི་འོ་ད་རུག་དེ་ལ་མོ་རྒྱག་བྱས་བྱས་བ། ཨོ་ཁོ་ཕྱི་ནས་དེ་ནས་བུ་ཐ་ར་ལུག་གོ། དེ་ནས་མ་ས་སྐྱིད་པའི་ཁོ་རང་སྟེང་མ་ལ་ལོག་ནས་དེ། དེ་ནས་སྨན་སེ་ཀ་ད་ས་སྐྱིད་པའི་འགྲོ་དེ་ཡ་མཚམས་ཁོ་རང་ད་ཡ་སེ་ནི་མ་ཅག་ན་མི་མ་ཡི། ད་གང་བྱས་དང་གུང་གོ་རུ་ཁ་ཅོ་བོང་ཅི་ད་ཀ་ཨོ་ཁོ་ཨེ་སེ་བྱས་ནི་ལོག་ནི་ཕི་ནི་དེ་ནས་ཨོ་སྨན་སེ་ཀི་སང་གོ་དེ་ནས་ཨོ་ཡ་ཡུམ་ཆེན་གོ་ལ། དགོངས་པ་ར་ཅིག་ཞུས་འདུག་ཨ། དེ་ཡུམ་ཆེན་ལོ་གང་བྱས་ད། བུ་ཐ་ར་ཡང་ཉིན་མོ་དྲ་ནི་བོད་ས་ནས་མི་འདུག་ཅུང་བྱིས་པའི་ལོ་ལ་རྩེ་རོགས་བྱས། ལོ་རྫི་སྐྱེས་ད་ནི་རྫི་རོགས་བྱས། ལོ་ཚད་དུ་ཐོག་ནས་ཚེ་རོགས། དེ་ནས་གང་བྱས་མུ་ལ་ཡུག་སེ་འཇིག་རྟེན་གཏེར་ལོང་ཚིག་ད་ལ་ནི། དེ་ནས་པ་ཉིན་མོ་རྩ་འདྲེ་མེད་དེ་འོང་ཐབས་ད་བྱེད་ནི་མི་འདུག་དེ་ནས་དྲ་ནི་བོད་ཆས་མི་འདུག་དེ་འདྲས་སེ་ད་གྲོས་ནི་འགྲོ་བས། དེ་འདྲས་སེ་ད་དགོངས་པ་ད་གནང་འགྲོ་བྱེད། གང་བྱས་ལྟོས་བ་ཙ་ཙ་ཅིག་གནང་འགྲོ་བྱེད་སེ་བྱས་འདུག་བ། འོ་ཨ་མ་མི་དགའ་རྒྱུ་ག་ནང་དང་ང་ས་མེད་ཟེར་ག་ལ། དེ་ནི་གང་བྱས་དེ་ན་པ་རྒྱ་འདྲེ་མ་ཚ་བྱས་འདྲེ་བྱས་ནི་ཁྱོད་གནང་བྱས་ནི་ཟེར་དགའ་རྒྱུ་བཏང་འདུག་བ། འོ་ད་ཁོ་དགའ་རྒྱུ་བཏང་ནི་དེ་ནི་སྨན་སེ་གི་ཤུམ་ནི་ཞུ་བུ་འདུག་བ། ངུས་ནི་ད་གང་བྱས་ཡུམ་ཆེན་གྱི་རེམ་པས་པ་ལ་ལ་ཟེར་ནི་མི་ནུས། ཅོ་མིང་ཆུང་ལ་ཟེར་ནི་མ་ནུས་འདུག་འོ་ད་གང་བྱས་བུ་ད་ར་རང་ཁ་གྲག་ནི་ཁྱོད་བྱས་མི་འདུག་ཅུང་བྱིས་པའི་ལོ་ལ་རྩེ་རོགས་བྱས། ལོ་རྫི་སྐྱེས་ད་ནི་རྫི་རོགས་བྱས། ལོ་ཚད་དུ་ལོག་ནས་ཚེ་རོགས་བྱས་པ་དེ་ཉིན་མོ་རུག་དེ་ལ་མོ་རྒྱག་བྱས་དེ་ཡུམ་ཆེན་གྱི་དེ་འདྲས་མ་ཟེར་རོགས་ཅིག་དགོངས་པ་གནང་རོགས་ཅིག་ཟེར་ཤུམ་འདུག་བ། ད་གང་བྱས་ངུས་འདུག་བ་འདུག་འོ་དེ་ཨ་མ་མོ་སྙིང་རྗེ་དྲག་ནི་ཆག་གོ་ད་འདུག་སེ་གང་ད་ཡི་རུ་ཞོག་ག་ལ་ནི་པ་ཉིན་མོ་རྫ་ཆས་མེད་དེ་ཁྱེད་རང་ཅག་དགོངས་པ་ལ་གཏད་ཀྱི་ར་མི་འདའ་དེ་འདྲས་ཤོད་ད་དེ་འདྲས་སེ་དྲག་ཕོད་ཆས་མེད་ན། དེ་ནས་ཨ་མའི་འོ་རང་མེད་མེད་ཉིན་མོ་ད་པ་རང་ཅོ་མིང་ཆུང་གི་མ་ཤེས་པ་ལ་དེ་ནས་འོ་རེ་གཡག་རྒྱབ་ལོག་ལོག་གསུམ་ཆས་རྒྱག་གོ་ཟེར། དེ་ནས་འོ་སྨན་སེ་ཀ་རང་ངི་གོ་ལག་བཏང་། དེ་ནས་འོ་མོ་དེ་གི་པན་དྲུག་ཅི་དག་ས་འོ་ད་ཁོ་དང་ཁུ་བའི་གང་པོ་ཅམ་ནི་ཆས་རོབ་སེ་གཡག་རྒྱབ་ལོག་ལོག་གསུམ་གྱི་སྒོ་རྒྱབ་ནི་བཞག་སོ། འོ་ད་ཁོ་གཡག་རྒྱབ་ལོག་ལོག་གསུམ་རྒྱབ་ནི་གང་འབྲོག་པའི་ལས་ལ་ཧ་ལས་པ་དང་འོང་གི་མི་འདའ་ག་དུས་གཡག་སྐྱེ་རེ་འདྲ་འདྲ་ལོག་ལོག་རྒྱབ་གསུམ་གྱི་སྒོ་ཅམ། ཁོ་མ་མ་གུ་ཡི་གུ་ཤམ་ལ་བཙུད་ནི་དེ་ནི་འོ་མ་ནི་བུ་ད་ར་འོང་ན་ཁོ་རང་མེད་མེད་ཉི་མའི་སག་སག་མ་སྟོན་ཅོག་འདྲ་ཅིག་ཆས་རྒྱབ། དེ་ནི་འོ་སྨན་སེ་ཀི་དེ་ནི་ཅན་དྲི་ཁ་མ་དང་ཅན་དྲི་རོག་མོ་དང་ཅན་དྲི་སྔོན་མོ་དང་སྐྱེ་དགོས་པའི་རྒྱ་ལ་འོ་དེ་ནི་བས་སྐབས་བསྟན་དགོས་པའི་རྒྱབ་ཅོག་སྐབས་བསྟན་གསུམ་ཅམ། དེ་འདྲའི་ར་ཅིག་བྱས་ནས་བཞག་སོ། ད་ཁོ་ཅོ་མིང་ཆུང་དང་ཅོ་སྐབས་ཀ་ཉི་མ་མ་ཤེས་པ་འོ་ད་ཅོ་སྐབས་ཀ་པ་ལ་ཀ་ཅོ་མིང་ཆུང་ཀོ་ཅོ་ཅོ་ལ་ཀ་དུ་སྨན་སེ་ཀི་འོ་འདུག་སེ་མེད་མེད་ཉི་མ་དེ་འདྲའི་ར་ཅིག་ཅམ་ནི་བཞག་ག་མཇལ་དུ་ཨམ་ས་གི་ར་ཅིག་ལ། འོ་ད་ཁོ་ནི་བུ་ད་རི་མ་ཡི་འུ་རུ་དེ་ནས་འོ་ཉིན་གཅིག་ཅོ་ཅིག་གོ་མེད་ད་ཚོ་ལ་ད་ཤང་པ་འོ་ཐང་ཚད་པ་འོ་སྐོ་ར་པ་མེད་ད་ཡང་ཨ་མ་མོ་ལ་ཞུ་བུ་འདུག་བ། འོ་འདི་འདུག་སེ་ད་ཨ་མོ་གང་ཚད་ཡི་རུ་ནི་ད་ཡབ་ཆེན་རྒྱ་རྫ་ཆས་མེད་ཀྱི་གང་ཚད་དགོངས་པ་གཏད་དོ་མི་འདུག་དེ་ནི་སྨན་སེ་ཀ་ར་ཡི་ཉིན་མོ་ནི་ད་ཅུང་བྱིས་པའི་ལོ་ལ་རྩེ་རོགས་བྱས། ལོ་རྫི་སྐྱེས་ད་ནི་རྫི་རོགས་བྱས། ལོ་ཚད་དུ་ལོག་ནས་ཚེ་རོགས་བྱས་པ་ཡིན། དེ་ནི་ཁོ་དྲ་ནི་བོད་ཆས་ར་ཁྱེད་མིན་འདུ་རུག་གི་ལ་མོ་རྒྱག་གི། དེ་ནས་ཡུམ་ཆེན་གྱིས་གང་ཚད་ཙ་ཙ་ད་གནང་འགྲོ་བྱེད་པའི་མ་ཤེས་པ་དགོངས་པ་ད་གནང་འགྲོ་བྱེད་ཟེར་བྱེད་པ་སོ། དེ་ནས་ཡུམ་ཆེན་གྱིས་ཚོ་བུ་ད་ར་ལ་དགའ་ཐུག་བཏང་འདུག་བ་འདུག་ཁ། ཨ་ན་པ་ཅག་འདྲ་ཙ་ཅག་མེད་འདྲ་ཞིག་དེ་ཞིག་དེ་ཁྱོད་ཕྲུ་གུ་གཅིག་ཡིན་དེ་མེད་ད་ཡུམ་ཁྱོད་འགྲོ་ཡིན་ཟེར་བྱེད་ནས་བྱས་འདུག་བ། འོ་དེ་བུ་ད་རེ་ཤུམ་ནི་དེ་ཡུམ་ཆེན་ལ་ཞུ་བུ་ནི་དེ་ཡུམ་ཆེན་དེ་སྙིང་རྗེ་དང་བཅས་དྲག་ནི། ད་གང་བྱས་ཅུང་བྱིས་པའི་ལོ་ལ་རྩེ་རོགས་བྱས། ལོ་རྫི་སྐྱེས་ད་ནི་རྫི་རོགས་བྱས། ལོ་ཚད་དུ་ལོག་ནས་ཚེ་རོགས་བྱེད་ནི་དྲག་མ་ཕོད་ན། འོ་དེ་འོ་རང་མེད་མེད་ཉིན་མོ་གང་བྱས་མ་ཤེས་པ་ལ་ད་གང་བྱས་བུ་ད་ར་རེ་ད་རྐང་གོས་དང་ དེ་ནས་གསེར་གྱི་ཨ་ལོང་དང་འོ་ད་དེ་བས་ཀྱང་ཁྱེད་རའི་དངོས་པོ་དེ་བས་རང་མེད་མེད་ཉིན་མོ་ཆས་ཅིག་བརྒྱབ། དེ་ནས་ཁྱེད་རའི་གང་དགོས་དང་གང་བྱས་ཐ་རེ་བ་རེ་གཡག་སྐྱབས་ལོག་ལོག་གསུམ་གཅིག་གོ་བཅོམ་པོ་ཟེར་བྱས་ནས་དེ་ནས་ཨ་ཡི་བུ་ད་ར་དང་བུ་ད་ར་ཡུམ་ཆེན་དགོས་པའི་ཉིན་མོ་ད་ག་འབྲོག་པའི་ལས་ལ་རྒྱ་ཆེ་ར་མང་ད་ག་གཡག་སྐྱེས་ལོག་ལོག་ཀོ་འདྲ་རྒྱབ་གསུམ་ད་ཅོ་ཅང་པ་མ་ཤེས་པ་ཅམ་ནི་བཞག་སོ། འོ་ཁོང་འདྲ་ཅིག་བཅབས་ནས་དེ་ནས་འོ་ཉི་མ་སང་ད་ཅིག་ནང་ད་ཉི་ཤེས་ལ་ཉི་དགའ་བོ་སང་གོ་ལེ་བའི་ཉིན་གོ་དེ་དགོང་མོ་ཤོད་ཧྲི་དུས་ལ་དེ་ནས་མེ་མེ་ཉི་མོ་ཨ་དང་དགུང་གོ་ནས་དེ་ནས་འོ་ཅོ་ཅང་པའི་མ་ཤེས་པ་ལ་དེ་ནས་འོ་བུ་ད་ར་རེ་ངའི་ལྕེ་ཡག་ཁམས་པ་དང་བུ་ད་ར་རེ་ལྕེ་ཡག་རོགས་ཆུང་དང་བུ་ད་ར་རེ་ལྕེ་ཡག་སྔོན་ཆུང་དང་སྐྱེན་གོ་གསུམ་པོ་ཧ་སྟེ་དེ་ནས་གོ་ལ་བཀའ་བསྟན་གོ་རྒྱབ། བཀའ་བསྟན་གོ་རྒྱབ་ནས་དེ་ནས་འོ་ཁ་མདོག་ལོག་ལོག་གོ་བས་ཀ། དེ་ཀ་ནི་བད་ཀན་ཅང་གོ་དེ་ནི་ཡུམ་ཆེན་གོ་དེ་ནི་ཤུམ་པག་སོ་བ་མ་མོ། འོ་ད་ཕྲུ་གུ་སྐད་དེ་འདྲ་ད་ག་སྙིང་རྗེ་ཨ་ན་ནི། འོ་རང་ཡ་མ་ཚ་རི་བ་དེ་ཚ་ན་ནི་ཚ་རི་ཡང་སྙིང་རྗེ་ད་ཁོ་ཡ་ཏྲ་ལི་མོ། ད་ཡང་ཚོམ་ག་རུ་གང་བྱས་དེ་ནི་ཡ་མ་མོ་ཤུམ་ནི། ཏ་ར་ས་དང་ཉི་མོ་ལ་ནོ་རོག་ཏྲ་དང་ནི་འོ་རི་ང་ཏུ་ཡང་མ་མོ་ད་མི་ལ་འོ་དྲན་པ་ཞུ། ཏ་ར་ས་དང་ཉི་མོ་ལ་ཡི་བསམ་དོན་ད་འདི་འགྲུབ་པ་ཞུ། ཟེར་དེ་ནས་ཨ་མ་མོ་ཤུམ་ནི་ཅོ་ཅལ་ངས་ད་སྔགས་སོ། ད་ཁྱེད་ཐ་ར་ས་དང་ཉི་མོ་ལ་ནོར་རོག་ཏྲ་དང་ནས་རིང་ང་གཏོང་ཡང་མ་མོ་མི་ཟ་ཁྲིམས་པ་གཏོང་ཟེར་ད་འབྲོག་པའི་ལས་ལ་ད་འོ་རེ་ལོ་རུ་མ་སོང་ན་ཁོ་ལ་ན། དེ་ནས་འོ་ནོར་རོག་ཏྲ་དང་ནས་རིང་ང་ཕི་ལོག་མ་ང་བྱུང་ན་དང་དང་རིང་ང་འོང་གི་ད་ག་ཡང་མ་མོ་མི་ཟ་ཁྲིམས་པ་ལུག་ཟ་ང་བྱུང་ན་མི་ཟ་ཁྲིམས་པ་འོང་གི་ད་ག་དེ་འོ་ཁྱོད་ཐ་ར་ས་དང་ཉི་མོ་བསམ་དོན་ལྷུན་གྱིས་འགྲུབ་པ་ཤོག་ཟེར་སྨོན་ལམ་སྒོ་བརྒྱབ་ནས། འོ་དེ་བུ་ད་ར་ལྕེ་ཡག་ཁམས་པ་ལ་ལྕེ་ཡག་རོགས་ཆུང་དང་ལྕེ་ཡག་སྔོན་ཆུང་སྐྱོང་དེ་ནས་འོ་དེ་ཨ་རག་སོ་ཡ་མ་ཏི་ངག་སོ། འོ་དེ་ཁོ་ནི་ཡ་དེ་ཐེབས་དེ་ནས་འོ་དེ་ས་སྐྱིད་པི། དེ་ནས་འོ་ཁོ་རང་དིང་མ་ནས་ས་སྐྱིད་པི་འགྲོ་དེ་ཡ་མཚམས་གོ་ལ་བིན་ད་ས་སྐྱིད་པི་འགྲོ་དེ་ཡ་མཚམས་གོ་མ་དེ་ནས་འོ་ཅོ། བཀའ་བཀོད་མདང་དགུང་ཤམ་བྷ་ལ་ལེ་བེ་ལ་འོ་དེ་པན། མཚན་ཡ་ལྕེ་ཡ་ལ་བུ་མཚན་མ་ལྕེ་མེ་ལ་བུ་དེ་མཚན་ནག་པོའི་རྒྱ་འུང་སེ་དེ་ནས་མཚན་པེ་ཀ་དེ་ལ་དེ་ནས་སླེབས་འདུག་བ། ད་ཁོ་སླེབས་ནས་དེ་ཁོའི་སྙིང་གོ་ཡང་སྨན་སེ་ཀ་དང་ཡུམ་ཆེན་གོ་ཉིན་མོ་དེ་ནས་བུ་ད་ར་འོང་རྗེ་ཨམ་ས་གའི་དུས་གོ་ཡང་རྗེ་ནི་ཁོའི་ཨ་ཉིན་མོ་གཉིད་ཅིག་ལ་ཤོར་འདུག་བ། འོ་ཁོ་གཉིད་ལ་ཤོར་ཀྱང་དེ་ནས་ཚོ་བཀའ་བཀོད་ཀྱི་རྒྱ་ཆེན་ཟེར་མཁན་གོ་མདང་དགུང་གི་གཡས་ལ་ངར་ནི་བིན་དེ་རྒྱ་ཆུང་གོ་གཡོན་ལ་ལྡིར་ནི་བིན་འོ་དེ་མའི་མདང་དགུང་ཤམ་བྷ་ལ་དུ་གོ་ཧ་ནག་གོ་བའི་དཀྱིལ་ལ་ཧ་མཉམ་དུ་ཞུགས་པའི་མི་འདི། བུ་ད་ར་ལ་པད་མ་མ་སྐྱིད་ཉིན་མོ་ཆུང་ཆུང་བྱེད་དུས་དག་སོ། དེ་མེ་མེ་གོ་བའི་རྒྱ་མཉམ་དུ་གོ་ཁོའི་སྙིང་གོ་ཡང་རྗེ་ལྟ་རེ་ཞིག་བྱས་གཉིད་ལ་ཤོར་ར་མཛད་འདུག་བ། འོ་དེ་ནས་ཀྱི་ཤའོ་ཆེན་པོ་བྱུང་ནས་འོ་དེ་ཡི་ཇོ་མིང་ཆུང་ཟེར་མཁན་གོ་ལངས་ནི་དག་སོ། དེ་ནས་ཇོ་མིང་ཆུང་ཟེར་མཁན་གོ་ལངས་ན་ནི་བས་ཁོ་ཡང་དག་པོ་ཆུ་པོ་ཆུ་བྱས་འདུག་བ། འོ་དེ་ཇོ་མིང་ཆུང་གི་འོ་དེ་ནི། རྒྱ་ཆེ་ཡན་ལག་ལྔ་གཉིས་སུ་དེ་རྒྱ་ཆུང་དང་ཡོད་ལ་འོ་དེ་གཉིས་སུ། ང་མིང་ཆུང་མ་ཉམས་མིང་ཆུང་ལོ། ཡེ་དེ་ལ་ད་ཆུ་མི་གོ་པུ་ཏི་སི། ཉ་དེ་ལ་ད་ཉབ་ཏི་འོ་ང་ར་མ་སེ། ཅང་ དང་དྷརྨ་ཀ་ཡེ་ཅེས་དང་། འདྲ་ཆགས་པ་ར་ཀ་ཡེ་ཀོ་ཅི་དང་། ཟེར་བྱས་ནས་ནི་འོ་སྐྱིད་པའི་སྐྱིད་རྒྱ་ཆེན་གོ་ཡས་ལ་ང་ནི་སོང་། སྐྱིད་རྒྱ་ཆེན་གོ་ཡས་ལ་དེ་ནི་སོང་ནས་དེ་ནི་འོ་ཅོག་མིང་བྱུང་ཟེར་མཁན་གོ། ལང་ངི་དག་སོ་དེ་དེ་རྒྱ་ཆེན་ཡས་ལ་དེ་ནི་སོང་། སྐྱིད་ཡས་རྒྱ་ཆུང་ཡས་ལ་ང་ནི་སོང་ཟེར། ད་གང་བྱས་ང་མིང་ཆུང་མ་ཉག་མིང་ཆུང་ལོང་ཟེར། སྐྱེ་དེ་ལ་འོད་ཆུང་ཆུ་མིག་བུ་ཏི་ཟེར། ཉག་དེ་ལ་ཉག་ཏི་ང་མ་ཟེར་ཟེར། དེ་ནི་འོ་ཅང་ཐ་མ་ག་ཡོད་ཅི་ཡོད་ད་འདྲ་ཆགས་པ་ག་ཡོད་ཅི་ཡོད་ད་ཡས་ཟེར་ལང་ངི་དག་སོ། འོ་ད་ཁོ་ནི་ལམ་སང་སྨན་སེ་ཀ་ར་ཡུམ་ཆེན་གོ་ཚ་ལྷང་བྱས་འདུག་བ། འོ་ད་བུ་ད་ར་མ་མ་ལས་ཡོད་དུས་འོ་དང་དེ་ནི་ད་བུ་ད་ར་འདག་ནས་དེ་ཅོག་མིང་འབྱུང་གོ་བས་ལང་ཆུ་ཟེར། གོ་ལང་ན་ནི་དེ་ནི་བས་མ་མ་བུ་ད་ར་ཁ་ནང་སུ་བྱས་དུས་དུས་འགོ་ཛ་འདེ་མེད་ད་དང་དེ་ནི་ཚ་ནོ་འོང་པ་ལ་ཀ་ཅག་སིང་ཆི་ཀི་ར་ཀ་དུ་ཡོད། འོ་དེ་ལམ་སང་སྨན་སེ་ཀི་དེ་ནི་བུ་མ་ལུག་ལ་གང་བྱས་ཨ་བའི་འུ་བའི་རི་གོ་གོས་ནི་འོ་ཡང་ཅོག་མིང་འབྱུང་གི་རྩ་ལ་རྒྱུག་བག་སོ། འོ་དེ་ཅོག་མིང་འབྱུང་ལ་ཧ་གླུ་བཏང་འདུག་བ་ཡང་སྨན་སེ་ཀི། ཅོག་ མིང་འབྱུང་མ་ལ་མིང་འབྱུང་ཉུ། ཅོག་མིང་འབྱུང་ནང་སོ་ཀེན་པ་རི། ང་སེ་ཀ་མ་ཉན་ད་སེ་ཀ་ལུ། ང་སེ་ཀ་ར་ནང་སོ་ཆུ་ང་རི། ཅང་ཐ་མ་ཀ་ཡེ་ཀོ་ང་ཡེ་ད། འདྲ་ཆགས་པ་ཀ་ཡེ་ཀོ་ང་ཡེ་ད། ཟེར་བྱས་བག་སོ་སྨན་སེ་ཀི་དེ་ནི་འོ་ལམ་སང་ཅོག་མིང་འབྱུང་ལ་ད་ཅོག་མིང་འབྱུང་མ་ལང་མིང་འབྱུང་ཉོ་ཅོག་མིང་འབྱུང་ནང་སོ་རྒན་པ་ལ་ཟེར། ང་སེ་ཀ་མ་ཉག་སེ་ཀ་ལོང་། ང་སེ་ཀ་ནང་སོ་གཞོན་པ་ལ་ད་ཅང་ཐ་མ་གང་ཡོད་ངེས་བསྟན་ངོ་། འདྲ་ཆགས་པ་གང་ཡོད་ངེས་བསྟན་ངོ་ཟེར་བྱས་བག་སོ། འོ་དེ་ནི་ཅོག་མིང་འབྱུང་སང་གོ་དེ་ནི་འོ་ཁ་ལ་སང་གོ་ཉེ་ནི་དེ་ཅོག་མིང་འབྱུང་གོ་ཉང་འདུག་བ། དེ་ནི་འོ་སྨན་སེ་ཀི་མ་མ་ད་རུ་བི་འདི་གང་ལ་བས་མི་སྐྱིད་རྒྱ་ཆེན་སང་གོ་གཡས་ལ་ངར་སྐྱིད་རྒྱ་ཆུང་སང་གོ་གཡོན་ལ་དེ་མི། མི་མ་རུ་ད་གང་བྱས་བུ་ད་རོག་དུ་གན་སྐྱིད་ཆུང་ཆུ་ཞིག་དེ་སོ་དང་ཀུན་གུ་ཅམ་པ་ལ་ཧ་བས་ནག་གོ་བས་ལ་ཧ་ཅིག་རེ་ཆི་བི་མི་འདི་བས་ཆུང་ལ་ཀ་ཆུང་ལ་ཀ་ཅི་འདི་དག་ས་མ་མ། འོ་དེ་ནི་སྨན་སེ་ཀི་སྐྱིད་ཉིན་མོ་བས་མི་ད་བདག་པོའི་བས་ནི་འདོད་ཀྱི་ར་ཀ་སྐྱིད་དུ་བས་དེ་སྐྱིད་ཡས་ཆག་ཀྱི་ར་ཀ། འོ་དེ་ནི་བུ་ད་ར་ལ་ད་ཧྲིབ་ཧྲིབ་ཅིག་ཐུག་སེ་གུ་ཅིག་ད་ཅོག་མིང་འབྱུང་གཉིས་ལ་ཤོར་ན་དེ་ནས་ཨེ་ཀྱེ་ཐུག་སེ་ལེན་ངོ་ཤེས་མེད་མེད་ཉུང་ཐུག་སེ་གཉིས་ལ་ཤོར་ནི་མི་འདུག་ཤི་ནི། དེ་ཡང་བུ་ད་ར་དུ་མ་ཡི་དང་ཀུན་གུ་དང་ཤམ་གོ་རུ་ལ་དེ་སྐྱིད་པའི་རྒྱབ་ནི་ད་ན་སྐྱིད་ཆུང་དོ་མེད་ད་ག། འོ་ཁོ་རུ་གུ་ནི་དེ་དེ་ནས་འོ་ཅོག་མིང་འབྱུང་གོ་གཉིས་ལ་ཤོར་ར་དེ་ཡང་། སྨན་སེ་ཀ་དང་དེ་སྨན་སེ་ཀའི་ཡུམ་ཆེན་གོ་ཉིན་མོ་གུ་འོ་དེ་ནས་ཧ་ནི་ཚུ་ཅིག་བྱས་འདུག་བ་གང་སེ་ཕྱག་ཤམ་ལ་མ་ཁུ་ཡི་ཁུ་ཤམ་ལ་ཁོས་སྟོད་ནི་སྤོང་གོ་བས། འོ་དེ་དང་ཀུན་གུ་ཤམ་པ་ནི་ཚུ་དེ་ནས་ཁོས་གསུམ་པོས་དེ་ནས་སྨན་སེ་ཀའི་སྤྱན་འདྲེན་སྔོན་མོ་དང་སྨན་སེ་ཀའི་སྤྱན་འདྲེན་ཁ་མ་དང་སྨན་སེ་ཀའི་སྤྱན་འདྲེན་རོག་མ་ལ་སོ་ཀན་གུ་བས་ལ་དེ་ནས་སྐབས་ཀན་གུ་རྒྱབ་ཡག་རྒྱབ་ལོག་ལོག་གསུམ་པོ་གོ་ཅམ་ནི། འོ་དེ་ནས་ཁོའི་ཁ་མདོག་གོ་གང་དེ་ནས་འོ་ཁོའི་དྲུག་པོ་གོ་ཧ་པེ་ནས་དེ་ནས་འོ་སྨན་སེ་ཀའི་ཡུམ་ཆེན་གུ་དེ་ནས་གླུ་ཅིག་བཏང་དེ་ནས་མཆི་མ་ཅིག་བཏང་དེ་ནས་སྐྱོ་ཅལ་ལིང་ངེ་ཁྲ་ལགས་སོ། དེ་ནས་འོ་སྨན་སེ་ཀའི་ཡུམ་ཆེན་གུ། སེ་ཀ་ས་བཟང་ཉི་མོ་ལ་ནོ་རོག་དྲ་དང་ནི་ད་རི་ང་ཏོ། འོ་དེ་ནི་ཁོ་རུ་དེ་ནི་དེ་ནི་ཁོ་ཡང་མ་མོ་མི་ཟ་འོ་དྲིན་པ་ཏོ། སེ་ཀ་ས་ས་ཉེ་མོ་ལ་ཡི་བསམ་དོན་ད་ལུན་གྱི་འོ་གྲུབ་པ་ཤོག་ཟེར་ཏེ་འོ་ཡུམ་ཆེན་གྱི་གླུ་འདུག་ཟེར་བཏང་ང་སོ། ད་ཀྱེ་ས་སེ་ཀ་ས་བཟང་ཉིན་མོ་ལ་ནོར་རོགས་དགྲ་དང་ནི་རིགས་ལྔ་སྟོང་ཡང་མ་མོ་མི་བཟའ་ཁྲིམས་པ་སྟོང་། ཀྱེ་སེ་ཀ་ས་བཟང་ཉིན་མོ་བསམ་དོན་ལྷུན་གྱིས་གྲུབ་པ་སྟོང་ཟེར་བྱས་ནས་དེ་ནས་འོ་ཁོ་ཡ་ཉིན་མོ་ཅོ་ཅེ་ལིང་ངེ་བཟང་དེ་ཡུམ་ཆེན་ར་མ་ངུ་ཆུ་ཀྲུ་ལེ། ད་ས་ཉ་ལགས་སོ་ཤེས་ཚོ་མིང་བྱུང་གོ་ད་ཁོ་བའི་ཤེས་པའི་ཐོག་བྱེད་དོ། ཨོ་དེ་ཁོ་ནི་སྨན་སེ་ཀི་ཡུམ་ཆེན་གུ། དེ་ནི་བུ་ད་ར་ར་སྨན་སེ་ཀ་བཟང་། ཨོ་དེ་ནི་ཡ་མ་མོ་རང་དུ་ཨ་མ་ས་ས་ཉ་ཁོ་མ་ཉ་ན་ཡང་ཨ་མ་ཅོ་མིང་བྱུང་ད་ཅོ་ཀ་ཀ་ད་ཁོ་བའི་ཤེས་ན་ག་ཅུ་གཏོང་གི་ད་ཀ་དེ་ནི་ཨོ་བུ་ད་ར་རང་སྨན་སེ་ཀ་ཉི་མོ་དེ་ཚེ་ནོ་ལུང་པའི་བུ་ལ། ད་གང་བྱས་འབྲི་གཡག་དྲུག་པོ་དེ་ནི་དེ་ནི་སྤུན་ཟླ་སོ་སྨན་སེ་ཀི་ཅན་འདྲི་སྔོན་མོ་དང་སྨན་སེ་ཀི་དེ་ནི་ཅན་འདྲི་ཁ་མ་དང་སྨན་སེ་ཀི་ཅན་འདྲི་རོག་མོ་ཁུ་གསུམ་པོ་བྱས། བུ་ཐ་རི་ཅེ་ཡག་ཁམས་པ་དང་བུ་ཐ་རི་ཅེ་ཡག་སྔོན་བྱུང་དང་བུ་ཐ་རི་ཅེ་ཡག་རོག་ཆུང་འོ་ཁུ་དྲུག་པོ་དེ་ནི་ཕིན་ཕིན་ནི་ལུང་པའི་ཕུ་ཕུ་ཕུ་ཞིག་ལ་དེ་ནི་འོ་དེ་པའི་ལུང་པའི་གང་ཅིག་གི་གཏོང་གི་མ་ཚོད་ལུང་ཤུབ་ཅིག་འདུག་ལ། འོ་དེ་ནས་ཁོ་རུ་ཁོས་ཀྱི་ཉི་མ་ཤ་ཚོད་ལ་ཁ་མདོག་པོ་འོ་དེ་ཁོ་རུ་ཚུགས་ས་ཕྱིན་ནི་དེ་དག་སོ་ཁོས་ཉི་མོས། འོ་དེ་ནས་ཁོ་རུ་དེ་ནས་དེ་ནས་ཁོས་ཉི་མོས་སྐྱུ་ལུ་ཞིག་བརྩིས། དེ་ནས་སྐྱུ་ལུ་རུ་སྨན་སེ་ཀི་ཀ་པའི་པང་ཁེབས་གོ་བའི་རྐྱང་ཤ་བརྒྱབ་ནི་འོ་ཁོས་པའི་རྒྱ་ལིང་ལིང་ཅིག་དེ་ནས་དེ་སྐྱུ་ལུ་ལ་བཀོད་ནི། དེ་ནས་འོ་བུ་ད་རེ་ད་སྨན་སྤྲད་མི། སྨན་སེ་ཀི་ཀ་པའི་པང་ཁེབས་དེ་རྒྱ་འུ་སྟོང་ཤོང་ཁྲ་མོའི་ཚུལ་དུ་བཞག་བུ་ད་རེ་ཡོག་ཤིང་ཙན་དན་དམར་པོ་དེ་ཀ་ཏུག་ཙན་དན་དམར་པོའི་ཚུལ་དུ་བཞག་ཟེར། འོ་དེ་ཁོས་ཀྱང་ལྕང་མ་ཁ་ཤས་ཀྱི་འབྲི་གཡག་དྲུག་པོ་ཚོས། འོ་དེ་ཁོའི་ལུང་པ་ཕུ་གུའི་སྐྱུ་ལུ་ཁོ་རུ་དེ་བཏགས་སོ། ཁོ་ནི་ཧ་ཚོད་ཅིག་བསྡད་ནི་དེ་ནི་ཧ་ཚོད་ཅིག་ནི་དེ་ནི་འོ་བུ་ད་རེ། ཧ་སྨན་སེ་ཀ་ར་འོ་རེ་འབྲི་གཡག་དྲུག་པོ་ཡི་ལྟོས་རུ་སྡོད་ཅིག་ད་མི་ཡ་མ་སྟོད་དགའ་བོན་གྱི་སྐུ་ངོའི་རྩ་ལ་ཕེབས་ནི་ད་རྒྱུ་འོས་སྟོད་གྲོགས་པོ་གྲོང་ཆེན་བྱས་རྒྱུ་མེད་དེ་རེ་བ་རེ་ལྟོས་བྱས་ངོ་ཟེར། དེ་ནས་འོ་སྨན་སེ་ཀི་ཁོ་རུ་བསྡད། དེ་ནས་བུ་ད་རེ་ཡ་མ་སྟོད་དགའ་བོན་གྱི་སྐུ་ངོའི་རྩ་ལ་ཕེབས་འདུག་སོ། འོ་དེ་སྟོད་དགའ་བོན་གྱི་སྐུ་ངོའི་རྩ་ལ་ཕེབས་ནི་དེ་ནས་འོ་སྨན་སེ་ཀི་དེ་ནས་ཆུ་རྐྱང་ཡུང་རྐྱང་ངི་པན་འབྲུག་གོ་ཁུ། བུ་ཐ་ར་རེ་སེ་ཀི་ཨ་ལོང་གོ་ཁུ། དེ་ནས་འོ་གང་ཚེ་སྟོད་དགའ་བོན་གྱི་སྐུ་ངོ་ལ་ཁུ་བས་ལ་དེ་ནས་དུད་འགྲོ་བཙོང་སེ་སི་ཏུ་ཕིན་འདུག་ཨ། འོ་ལ་ཁོ་ཕིན་ནི་དེ་འོ་ལུང་པ་མ་སྟོད་དགའ་བོན་གྱི་སྐུ་ངོ་བཞུགས་དེ་ཟེར་བྱས་ནི་སྟོད་དགའ་བོན་གྱི་སྐུ་ངོ་བཞུགས་འདུག་ཟེར་གྱི་དེ་ནས་འོ་བུ་ད་རེ་ཕིན་ནི་འོ་དེ་ཡ་ཕིན་ཇ་བཏུང་ཁོས་གྲོགས་པོ་ཉི་མོ་བསྡད་འདུག་ཨ། དེ་ནས་ཁོ་ནི་དེ་ནས་སྟོད་དགའ་བོན་གྱི་སྐུ་ངོས་དེ་ནས་བུ་ཐ་ར་སྐུ་དོན་ག་ལ་འོང་པོ་བྱས་འདུག་ཨ། དེ་ནས་གྲོགས་པོས་ད་རྒྱུ་འོས་སྟོད་གྲོགས་པོ་གྲོང་ཆེན་བྱས་རྒྱུ་མེད་དེ་རེ་བ་རེ་ལྟོས་བྱེད་དུ་འོང་པས། དེ་ནས་སྨན་སེ་ཀ་ར་ཡི་ཉིན་མོ་ནི་ཆུང་བྱིས་པའི་ལོ་ལ་རྩེ་རོགས་བྱས། ལོ་རྫི་སྐྱེས་ད་ནི་རྫི་རོགས་བྱས། ལོ་ཚད་དུ་ལོངས་ནས་ཚེ་རོགས་བྱས་པ་ཡིན། དེ་ནས་གངས་ཅན་ཡབ་ཆེན་ཀྱང་རྫ་འདེད་མེད་དེ་མ་རུ་ནི་མི་ལ་མི་ཆོག་འདུག་དེ་རུག་གི་ལ་མོ་བརྒྱབ་ནས་འོང་པས་འདུག་ཟེར། ད་གངས་ཅན་རྒྱུ་དང་དཔལ་འབྱོར་མེད་དེ་དེ་འདྲ་ལ་རེ་བ་རེ་ལྟོས་བྱེད་དུ་འོང་པས་ཟེར་བ་སོ། འོ་དེ་ནི་སེ་ཀི་ཨ་ལོང་ཡི་ར་ཉོ་རོགས་བྱེད། སྨན་སེ་ཀི་དེ་ནི་ཆུ་རྐྱང་ཡུང་རྐྱང་ལ་པན་འབྲུག་དང་ཉོ་རོགས་བྱེད་བྱས་འདུག་བ། དེ་སྟོད་དགའ་བོན་གྱི་སྐུ་ངོས། འོ་ད་རྒྱུ་འོས་སྟོད་གྲོགས་པོ་གྲོང་ཆེན་བྱས་རྒྱུ་མེད་དེ་རེ་བ་རེ་ལྟོས་བྱེད་དུ་འོང་པ་སྐྱོ་དུས་མ་པན་གྲོགས་ངན་ཁྱི་ལས་ལོས་བྱེད་པ་གྲོགས་ར་སེ་ཀི་ཨ་ལོང་དང་གང་ཤོག་སྐྱོ། ཆུ་རྐྱང་ཡུང་རྐྱང་ངི་པན་འབྲུག་དང་ག་ལ་ཤོག་སྐྱོ། གྲོགས་ར་ནག་དགོས་པ་ཨ་ན་པན་ནག་ལག་ལ་ག་ཅི་དེ། ཞོན་ཆས་ཁུ་ཁུ་ཁུ་ཆ་ཚང་ཁུ་རུ། དེ་ནས་གྲོགས་པོ་རང་ལམ་གྱི་མེད་ན་ནག་པ་ཅིག་གཏོང་ངོ་ངེ་ཀུ་ནག་པ་ནག་གོ་ཚོ་རུ་བཙུད་ཟེར་བྱས་ནས་སྟོད་དགའ་བོན་གྱི་སྐུ་ངོ་གྲོགས་པོ་སང་གོ་དེ་ནས་མི་ནག་ཅམ་ནག་པ་ཅམ་ཁུ་ཅམ་ཞོན་ཆས་ཅམ་འོ་གྲོགས་པོ་དེ་འདྲ་ཟེར་བྱས་ནས་ཅམ་ནི། དེ་ནས་འོ་ནག་པ་འོ་དང་བུ་ཐ་ར་ཉི་མོ་དེ་ནས་ཨ་སྨན་སེ་ཀ་སྟོད་ཤི་སྐྱུ་ལུ་བོ་ལ་མ་ཕིན་བཏགས་སོ། འོ་དེ་སྐྱུ་ལུ་ལ་མ་ཕིན་ནས་དེ་ནས་འོ་མ་ཡུ་རུ། ཁུ་བས་དེ་མི་སྨན་སེ་ཀི་ཀ་པའི་པང་ཁའི་རྒྱང་ཤ་རྒྱ་བ་བས་རྒྱང་ཤ་འགྲོ་འདི། འོ་དེ་ནས་ཡ་ནི་སྟོད་དགའ་བོན་གྱི་སྐུ་ངོ་གྲོགས་པོའི་ཀུ་རེ་ཁུ་གོ་པུ་ཞོན་ཆས་ད་ཀ་འོ་ད་ཀོ་དེ་ནས་སྨན་སེ་ཀི་ཞོན་གོ་བས་ཆེ་ནག་པོ་ནག་པོ་ཆེ། དེ་ནས་བུ་ཐ་རི་དེ་ཨ་བ་ས་ཡོན་འདྲ་བོ་ཆེ་དེ་ནས་ཧ་ཚེ་ཆབ་ཅིག་ཅིག་གོ་ཅི་ད་ཧ་ནང་ བྱུང་བ་སོ་ཁུ་བས། ད་ཁོ་ནི་གང་ཙམ་ཅི་ནི་དེ་ནས་འོ་བུ་ད་རི། དེ་ནས་དེ་ཆུ་བུ་དང་མ་དང་ཁོ་འདྲ་རྒྱ། དེ་ནས་འོ་ཚོང་དུ་བིན་ཚོང་རྒྱག་ཏུ་བིན་དེ་ཁོ་ར་ཡ་རྩམ་པ་ལ་འབྲུ། དེ་ཁོའི་རྩམ་པ་ཟ་བྱ་དགོས་ད་ག་འོ་ཁོ་འདྲ་བྱས་ནི། བུ་ད་རི་ཚོང་པ་འོ་བྱས་ནག་པོ་ནག་པོ་བྱས་སྨན་ཟེར་གི་ཇོ་མོ་བྱས་ནི་སྐྱིད་པོ་བྱུང་འདུག་ཨ། འོ་ད་ཁོ་འདྲའི་གང་དེ་ལ་དེ་ནས་འོ་བུ་ད་ར། ཚོང་ལ་བིན་ཡ་མ་བྱེད་དེ་ལ་ཡང་ནག་པ་འོ་དང་སྨན་ཟེར་ག་ཉི་མི་དེ་ནས་འོ། ཅིག་རེ་འདྲ་ཅིག་ཡང་ཡ་མི་རབས་རེ་འདྲ་ཅིག་བྱས་འདུག་བ་མུ་མུ་མུ་རེ་འདྲ་ཅིག་ལ། དེ་ནི་འོ་ད་མུ་མུ་མུ་དེ་ད་མོ་ཀོ་མི་བུ་ད་ར་ལ་ཡང་མཐོང་ཆུང་འདྲ་བྱས་ནག་པ་འོ་དང་། སྨན་ཟེར་ག་ར་ཁམ་དུས་འདྲ་ཅིག་བྱས་དེ་ནག་ལྟ་བས་ལ་ལ་བུ་ད་ར་མང་ལ་མང་ང་འགྲོ་གོ་བྱུང་བ་སོ་ནག་པ་འོ་ད་ནག་ལ་འགྲོ་འདི་རང་མེད་སྨན་ཟེར་གི་ར་དེ་ནི་འོ་བས། ཅིག་ལ་བུ་ལ་མཐོང་ཆུང་འདྲ་ཅིག་བྱས་བྱས་དོ་འུ་འདུག་པས་ད་ཁོ་ཤི་ག་རོ་ཆུ་བ་འཇའ་ཤི་ག་ཆུ་འཇའ་གོ་མ་རེ་འདྲ་འདུག་པས་དེ་ནི་འོ་སྨན་ཟེར་གི་དེ་ནི་པན་ཏུ་གོ་ལ་མང་ལོས་བྱུང་ངོ་ནག་མང་ལོས་སྤྲད་ཆོག་ཟེར་ག་བྱས་འདུག་བ། དེ་ནི་ཁོ་ལ་བུ་ད་རེ་གང་མེད་འདྲ་ཅིག་བྱས་ནས་དེ་ནི་སྨན་ཟེར་གི་དེ་ནི་པ་འབྲུག་དེ་བྱེད་ཀྱང་ཡོད་ཀྱང་འདུག་གོ་རྒྱབ་ད་རེ་ཉོ་ར་ཉོ་གཏོང་དང་གདོང་ཕོང་གན་འདྲི་བ་འདྲི་གཏོང་དག་ཟེར། ནོར་ནག་ལུག་དུམ་པའི་ལྔ་ལས་མང་ཟེར་ག་ཟེར་གང་མེད་ར་ཟེར་ག་བྱས་འདུག་བ་ཤེས་ཡ་རུ་སྟོད་དགའ་བོན་གྱི་ཀུང་མི་སེར་གྱི་ཨ་ལོང་དང་ཆུ་རྐྱང་རྒྱ་པ་འབྲུག་ད་བ་རྩ་ནི་མ་ལ་ང་ལ་ཁ་འོ་ཁོ་ལ་དེ་ནི་ཡང་སྨན་ཟེར་གི་རྐང་སྟབས་ལག་སྟབས་བྱེད་ནི་ཐོས་ལོ་ར་རྒྱ་བག་ས་འོ་ཀུ་ཤི་བ་ཁོ་ནི་ཆུ་བ་དེ་འོ་རེ་འདའ་ན་མ་མག་པ་ལ་ཟེར་བྱས་བས་ལ་ཆང་འཐུང་ལྡེམ་འདྲེ་བྱེད་བྱས་ར་ད་ལྡེམ་འདྲེ་ཆུ་ངོ་ཁ་བཏགས་བསྡུ་བ་བྱས་ངོ་ཤི་ག་ཆུ་ངོ་ཟེར་བྱས་ཁོ་འདྲ་ཅིག་གདན་འདྲེན་བྱས་འདུག་བ་དེ་ནི་འོ་བུ་ད་རེ་གང་མེད་ར་ཟེར་ག་བྱས་ཁོ་ལ་དེ་ནི་སྨན་ཟེར་གི་རྐང་སྟབས་ལག་སྟབས་ཆུ་བ་ཤི་ག་ར་དང་པོ་ཁོ་ནི་ཆུ་འདུག་བ། དེ་ནས་འོ་ཁོ་ཆུ་ནི་དེ་ནས་གང་བྱས་བུ་ད་ར་ཚོང་ལ་འགྲོ་རྒྱ་འོ་ཁོ་འདྲ་ར་ཅིག་བྱས་འདུག་ད་གང་སོ་ཁོ་ནི། སྨན་ཟེར་ག་དང་ནག་པོ་ཡ་མི་རབས་ར་ཅིག་བྱས་ཏེ་བུ་ད་ར་ལ་མཐོང་ཆུང་འདྲ་ཅིག་བྱས། འོ་ཁོ་འདྲ་རེ་འདྲ་ཅིག་བྱས་དོ། འོ་ཐ་ན་ལྷག་པ་ཆེ་ཆེ་དེ་དེའི་མཚམས་དེ་རང་ནས་ཡང་བཤད་ངོ་ཅེ་ནང་དུ་ལེ་བ་ཟེར་ལ་ཡང་། འོ་ད་ཁོ་ནི་དེ་ནི་འོ་ནག་པ་དང་སྨན་ཟེར་ག་ཉིན་མོ་ཁམས་མཐུན་ར་ཅིག་བྱས་དེ་ནི་ནག་པ་འོ་ད་མེ་ཤེས་ནག་པ་འོ་གཡོག་པོ་བ་ཀ་ནག་ལ་ཟེར་རང་མ་ཕིན། འོ་ཡེ་ཟེར་རང་མ་བྱས་དེ་ནི་འོ་སྨན་ཟེར་གི་ད་ནི་བུ་ད་ར་ལ་མཐོང་ཆུང་ར་ཅིག་བྱས་དེ་ནི་ནག་ལྟ་བས་ལ་ད་འདུག་གི་བུ་ད་ར་རང་ཤེས་སྦྱིན་བདག་གོ་བ་ཀ་རེ་ནག་ལྟ་བས་གོང་དུ་བུ་ད་ར་འགྲོ་དགོས་དེ་ནི་ཤི་ག་རེ་འདྲ་བོ་གང་བྱས་ནག་ལྟ་བས་ལ་དོད་པོ་རྩ་ནི་མང་གི་དུས་ཡིན་གོ་ནག་བས་དོད་ད་རང་ག་ནང་བྱས་དོ་དེ་ནི་ཁོ་ནི་གསུམ་ནི་བས་ནག་བས་རྒྱ་རང་ད་ང་ཏོ་ཁྲོ་མོ་ད་བས་འཇུག་འཇུག་འཇུག་ནི་ཕི་ནི་འོ་ཁོ་འདྲ་སེ་བྱས་ནི་ནག་བས་རྒྱ་མ་བལྟས་མ་བལྟས་དེ་ནི་ནག་པ་འོ་ད་འདུག་འདུག་ནག་ལ་མ་ཕི། འོ་ཁོ་འདྲ་རེ་བྱས་ནི་དེ་ནི་དེ་བས་བུ་ད་ར་ཉམས་སྐྱོ་བ་རེ་འདྲ་ད་ལྕགས་སི་ང་རེ་འདྲ་ཤ་རང་བྱས་འདུག་འོ་ད་ཁོ་ཤ་ནི་དེ་ནི་ཉིན་གཅིག་ང་སྤྲོ་ཞིག་གོ་ནག་ཁོ་བས་རྒྱ་འཇུར་ནི་ཕི་ནི་བས། ཕི་ལོག་ཨ་མ་རྒྱ་ལ་འཇུར་ནི་ཕི་དེ་ཕི་ལོག་ཨ་མ་འཇུར་ནི་དེ་ཕི་ལོག་ཨ་ནི་དང་དང་ནི་འཐེན་གྱི་ད་ཀ་ཅི་འཐེན་འཐེན་ཞིག་ནི། འོ་དེ་བུ་ད་རེ་འདུག་བས། ད་ལུ་ཅི་དང་ནི་དེ་ནི་ནག་ལ་ཆོམ་པག་སོ་བུ་ད་ར་ར་ཁ་ནག་པོ་མ་པིན་དེ་དེ་ནག་ཁོ་གོང་དུ་བུ་ད་ར་ན་འགྲོ་བྱུང་འདུག་བ། འོ་ད་ཁོ་ཟེར་ནས་དེ་ནི་འོ་སྐྱེ་གོ་ལ་ཡུ་ཏོ་ཆུ་མིག་བུ་དེ་འོ་ཟེར་ལ་ཁོ་ལ་ཕན་ཚེ་འོ་ཀྱི་ཡོག་ཤིང་ཙན་དན་མ་བོ་ཁུ་ནི་ཆོམ་པག་སོ་སྙིང་རྗེ་བུ་ད་ར་ད་ནག་པོ་མ་པིན་དེ་འུ་ཐུག་བ་མཛད་འདུག་བ། ཤ་དེ་དང་ད་ངའི་དང་གོ་ན། དེ་རོགས་ཆུང་འདྲ་སྐྱིད་ད་འོ་ཏན་ཏན་ཅི། ནོ་རོགས་འདྲ་ར་ད་དེ་འོ་ཏོ་རོ་ཅི། ང་ད་ར་མ་ཏེ་ད་ར་ཏུ་ཡེ་ཨེ་ཅི་ལ་ར་ཡི་ཆུང་གོ་ཆུ་མི་སི་ལ་ཨ་ཡེ་ལ་ར་ཕན་ཚེ་འོ་ན་ཆུང་གི་ལ་ཨ་ཡེ་ལ་ར་ཙན་དན་གོ་མ་བོ་ཅི། ཟེར་ནས་དེ་འོ་བུ་ད་ར་ནག་ལ་ སོམ་པ་སོ་སྙིང་རྗེ་ནག་པོ་མ་པིན་ཏེ། ཨོ་དེ་ནི་བུ་ཐ་རེ་ཞེ་འོ་ལ། དེ་ནི་འོ་ཤ་བེ་ཏང་དང་ངེ་དང་གོ་ན་དེ་རོག་ཆུང་སྐྱིབ་ད་ཐན་ཐན་ཟེར་ཟེར། དེ་ནག་གོ་བའི་ཇུ་ནི་བི་ལོག་ཐན་གྱི་ད་ཀ་སྐྱིད་ཐན་ཐན་ཟེར་གྱི་ད་དེ། ནོ་རོག་ད་ད་ཏྲེ་འགྲོ་རོགས་བྱེད་ཟེར། དེ་ནི་འོ་ཐུག་སེ་ཡ་མི་རབ་ད་དེ་འདྲ་བྱས་ན། དེ་ནི་འོ་ཆུ་རི་ཆུ་ལ་རུ་དུ་ད་ཟེར་བྱས་ལ་སོ་བ་ཁ་དོག་ཐོག་ས་ཞབས་དུ་དུ་ད་ཟེར་ལ་སོ་ཤི་ག་རོ་དུད་འགྲོ་བ་ད་མ་བལྟས་དེ་འདྲ་རེ་ཆུ་བི་ད་ད་ཀ། ཨོ་ད་ཁོ་ཆུ་ནི་དེ་ནི་ང་། ཐ་ར་མི་སྟོད་ཐ་ར་འགྲོ་ཟེར་ནག་པ་མ་པིན་ཏེ་བུ་ཐ་ར་འུ་ཐུ་བ་ད་ཀ་དུ་གེ། ཨོ་ད་སྐྱེ་དེ་ལ་འུ་ཆུང་ཆུང་མི་བུ་ཏི་ཟེར་ལག་གཡོན་དེ་ལ་རྩིག་པའི་བན་ཚེ་ནག་སུན་གོ། རྒྱུའི་གཡས་འོ་ལ་དེ་ནི་ཡོག་ཤིང་ཙན་དན་དམར་པོ་ཁུ་ནི། ཨོ་དེ་ནག་གོང་དུ་ཕིན་དག་སོ་དུ་ཡ། ཨོ་ད་ནག་གོང་དུ་ཕིན་དེ་ལ་བས་ནག་སང་གོ་ད་ཟུར་ད་མ་ཆོད་དེ་ནི་བས་ཡ་མ་ཕུག་ཕུ་ལ་བས་གང་གི་མཚམས་ལ་ཡ་ཟུར་དུ་བ་ད་གོ་གང་། ཁོ་རང་ལ་ལྟས་ངན་པ་རེ་འདྲ་དང་མ་ཤི་བ་རེ་འདྲ་ཏན་ཏན་མཛད་དུ་བ་མེད། སེ་ག་རང་ངི་ད་ཁོ་ཡ་ར་པོ་ར་ཅིག་མ་བྱས་ནག་པ་ད་ཁོ་འདྲ་རེ་བྱས་ཨོ་དེ་ཁོ་འདྲ་བྱས་བྱུང་བ་མཛད་དོ་སྙིང་རྗེ། ཨོ་ད་ཁོ་འདྲ་བྱས་ནས་དེ་ཡ་ནི་མ། ཁོ་ཁོ་ཁོ་བྱས་ཤོ་ཤོ་ཤོ་བྱས་ནི་ད་བས་མ་ཁུ་བ་བྱས་དེ་ནག་ཡོང་མ་མ་ཁུ་ན་རང་ད་དེ་སྨན་སེ་ཁི་ཅན་ཏི་ཅི་ཀོ་ད་སེ་བས་སྔོན་མོ་ད་སེ་ད་རུང་ད་ལམ་རྒྱང་ནི་ཡ་བས་གང་གི་གདོང་ལ་ཡ་ཤོར་དུ་བ། ཨོ་ད་ཁོ་ནི་ཁོ་ཁོ་བྱས་མ་ཁོ་ཤོ་ཤོ་བྱས་མ་ཁུ་ཨོ་དེ་བུ་ཐ་ར་རླུང་ལངས་ནས་སྐྱེ་ཁོ་ནི་ཆུང་ཆུང་མི་བུ་ཏི་བོ་ཐན་ད་ར་དེ་རྡོ་ཆེན་པོ་མེད་ཆུང་པོ་མེད་ད་ཅི་ནི་ཁོག་སེ་བཏང་ཡོད་ལ་ཨོ་དེ་རྐང་པ་གཡས་པ་ལ་ཕོག་ནི་དེ་རྐང་པ་གཡས་པ་ཨོ་ཆག་ནི་ཀུ་རུ་ཅི་ཅི་བྱེད་བ་སོ་དེ་ཅི་འདི་ངོ་མོ་ཁོ་རུ་ཀ་བ་ཆག་ཏུ་བ། ཨོ་ད་ཁོ་ཀ་བ་ཆག་ནི་ཅི་ནི་གང་འདི་ངོ་མོ་ཀ་བ་ཆག་ནི་ཁོ་རུ་ལས་བ་ཀ་ནག་ཡོང་མ་མ་ཁ་ར་འགྲོ་ཁོ་ཐ་ར་ར་ཀ་ཨོ་དེ་བུ་ཐ་རི་ཁོ་རུ་རི་གི་སྐྱེ་ཁོ་རུ་བསྡད་ནི། དེ་ནས་ཡང་བུ་ཐ་རི་ད་ཁོ་རུ་སྐྱོ་ལུ་དང་འདྲག་ཅིག་ལ་དེ་ནས་ཡང་ལུ་ཅིག་ད་ང་སོ་ད་གང་སྐྱོ་ལུ་ལོག་ལོག་ད་ང་འདྲ་ཀ། ཤོ་ཤོ་ཤོ། ཁྱེད་ནི་བླ་མ་ཀོ་སོ། ཀོ་ཁོ་ཀོ་ད་ཁྱེད་ནི་འོ་མ་ཀུ་སུ། ཀྱེ། དེ་ནི་ལ་ཡུ་ཆུང་གོ་ཆོ་མེད་དེ། དོ་ཆེན་པོ་ལ་མེ་ལོ་གོ་ཆོ་པོ་མེད། ཀ་ཡེ་བ་ར་གུ་རུ་གོ་ཅེ་ལ་སུ། པོ་ཡ་ན་གང་རེ་པེ་སོམ་དུ། ཀ་ག་བོ་ལ་བུ་ཆོ་ཀོ་པོ་འགྲོ་ལ་སི་རྒྱ་མོ་ལ་ཤུ་མཉམ་གོ་ཏེ་དྲག་ཏུ། ཕ་ཙ་རེ་ཚོང་ཆེ་ད་ཆེ་བོ་ལ་འགྲོ་འདྲེ་དེ་ལ་དེ་ཅུ་གོ་ལེ་ངེ་དུ། ཏོ་བང་ཆུ་མེ་ལོང་གོ་ཏྲ་བ་ལ་གོ་གོ་བ་ལ་ཙེ་ཅུ་གོ་ལེ་ངེ་དུ། ཨོ་དེ་བུ་ཐ་རི་ཧིན་དྲ་ཞིག་སྐྱོ་ལུ་ར་ཞིག་ལ་ང་སོ་སྙིང་རྗེ། ཨོ་དེ་ནི་སྐྱོ་ལུ་ལ་ནག་ཡོང་མ་མ་ཁུ་སྨན་སེ་ཀེ་ཅན་ཏི་སྔོན་མོ་ད་རུང་མ་ཁུ་རི་བ་ཕིན་ད་ལ་ཀ་ཤོ་ཤོ་ཤོ་ཚེ་ནི་ལ་མ་ཁུ་ཁོ་ཁོ་ཁོ་ཚེ་ནི་མ་ཁུ། ཨོ་དེ་ནི་སྐྱེ་དེ་ནི་ཆུང་ཆུང་མི་བུ་དེ་ཐན་ད་ཡིན་ཟེར་དེ་རྡོ་ཆེན་པོ་མེད་ཆུང་པོ་མེད། ཨོ་དེ་གང་ཡ་བ་གུ་རུ་ཅི་ལ་སོང་ཟེར་ཀ་བོ་བ་ཆག་ནི་དེ་ནི་གུ་རུ་ཅི་ཅི་བྱས་རུ་བ། འོ་དེ་ཁོ་མ་ལོག་ནས་བཞག་ནས་ཕུ་ཡ་ན་གངས་རི་སྤུན་གསུམ་འདུག་གངས་དཀར་བོ་ཕུ་ཅོག་སྤུན་འདྲ་ལ་སེང་རྒྱ་མོ་ཞུ་ཉམས་ཐོས་འདྲ་འདུག་ཕ་རྫ་རི་སྨུག་པོ་ཆུང་ཤས་ཆེ་བ་ལ་འབྲོང་བྲེ་རེ་ཞིག་རེ་ལ་ཉེ་འདུག་དོ་སྤང་ཆུང་མེ་ལོང་འདྲ་བ་ལ་ འོ་བ་ཙེ་སྐྱུག་ལིང་ངེ་འདུག་ཟེར། དེ་ནས་བུ་ཐ་ར་རང་ལ་སྙིང་རྗེ་སྨན་ཟེར་གི་ར་མཐོང་ཆུང་བྱས་ནག་པ་ཡོད་ད་དེ་འདྲས་ཟེར་ནག་ལ་མ་ཕིན་དེ་བས་སྦྱིན་བདག་གོ་གཡོག་པོའི་སོ་ར་ལ་ཆ་ནི་འོ་དེ་འདྲས་སྐྱོ་ལུ་ར་ཅིག་བཏང་ནས་དེ་དེ་ངོ་མོ་ཀ་བ་ཆང་ནས་ཁོ་རུ་ལས་ཡི་ད་ག་དེ་ནག་ཡོང་མ་དེ་ནི་མ་ལོག་སོ་ཁོ་བྲེ་ཅིག་ལ་སྐྱུ་ལུ་བྱས་ཚུགས་ས་རེ་འདྲ་ལ་མ་ལོག་འདུག་ཨ། འོ་ཁོ་མ་ལོག་ནས་དེ་ནས་བུ་ཐ་ར་ནག་གོ་གོང་ནས་ལེ་བ་ར། དེ་ནས་འོ་ཧ་ནས་ཚུ་སྨན་ཟེར་ག་དེ་ནས་འོ་སོ་ར་དཔུང་དག་ཁུ་ནི་དེ་ཟུ་རུ་འོང་། དེ་ནས་འོ་ནག་པ་འོ་སྐྱེ་གཡོག་ར་བྱེད་དུ་འོ་ད་ཟུག་སེ་ཕི་ལོག་བ་རྒྱ་ཧ་དེ་ཡང་དང་དོ་ཁོ་སྐྱེ་གཡོག་གོ་བྱེད་དུ་སླེབས་དུ་ཨ། དེ་ནས་སྨན་ཟེར་གི་དེ་ནས་འོ་བུ་ཐ་ར་ལ་དེ་ནས་འོ་ཅི་འདྲི་ངོ་མོ་མེད་དེ། དེ་ནས་ངས་ཅི་འདྲི་ངོ་མོ་གང་བྱས་སོ་ཟེར་བྱེད་བག་སོ་ཧ་དེ་ནས། དེ་ནས་འོ་བུ་ཐ་རེ་ཧ་ལུ་དང་ནི། ཀ་ཀོ་ཀོ་ཅེ་ནི་ར་མ་ཀོ་སུ་ཤོ་ཨོ་ཤོ་ཤོ་ར་ཅེ་ནི་འོ་མ་ཀོ་སུ། ཏེ་དེ་ནས་ཅོ་ད་ཅོ་མེ་ཏེ་དུ་ཨོ་ཆེན་པོ་ད་མེ་རོ་ཅོ་བུ་མེ་གང་ཡེ་བ་ར་གུ་རུ་གོ་ཅེ་ལ་སུ་ཟེར་ཞོག་སོ། དེ་སྨན་ཟེར་ག་ལ་ད་ཁོ་ཁོ་ཁོ་བྱས་ནི་ནི་མ་ཁུ་སུ་ཤོ་ཤོ་ཤོ་བྱས་ནི་མ་ཁུ་སུ། དེ་ནི་སྐྱེ་དེ་ནི་འབྱུང་འབྱུང་མི་བུ་དྲི་ཐན་ད་ཡིན་དེ་འོ་ཏོ་ཕོག་ནི་གང་ཡེ་བ་གུ་རུ་ཅི་ལ་སོང་ཟེར་གང་པ་ཆགས་སུ་བྱས་རུ་བ། འོ་སྨན་ཟེར་གི་བས་རྐང་སྟབས་ལག་སྟབས་བྱས་འོ་སོ་བས་རྒྱ་བས་ཁོ་རུ་གཡུ་བས་ཁུ་ལ་ལོག་ནི་ཕིན་ད་སོ། དེ་ནི་འོ་དེ་འདྲའི་གཉིས་པ་ཁོ་ནི་ཆུ་རུ་བ། ཨོ་ཁོ་ནི་དེ་ནས་ཁོ་ཡ་ཁུ་ལ་ལོག་ནི་དེ་ལོག་པ་བཏང་ནི་ཤ་དེ་བརྗོད་བྱ་བ་མང་འདུག་ཨ། དེ་ནས་འོ་བུ་ཐ་རེ་ཧ་སྨན་ཟེར་ག་ལ་དེ་ནས་གླུ་ཅིག་བཏང་ང་སོ། གླུ་གཏོང་བྱ་ལ་ད་སྨན་ཟེར་ག་འོ་རེ་ཁམས་ད་ད་བས་གྱོང་གྱོང་ད་དེ་འདྲས་གང་བྱས་མི་བྱས་དགུ་བྱས་ཡིན་ན་ད་གང་ཡིན་ན་ཁོ་མ་བྱས་གཏོང་མདོག་ར་འདྲ་གླུ་བཏང་འདུག་ཨ། གླུ་བཏང་ནི་ཅག་དྲག་ག་སོང་བ་བྱུང་ན་ནི་དེ་ནས་གླུ་བཏང་ནི་ད་གང་བྱས་སྨན་ཟེར་གི་ཡང་ད་ག་དེ་མ་བྱས་པའི་བཟོ་ར་ཅིག་འདུག་རེ་མཐོན་པོ་གངས་ལུང་མཚོ་པོ་རེ་དུ་ཁྲ་ན་རི་ར་འོ་ཀོ་ས་མི། ཅོ་ཡ་ཙ་པ་ལ་ཏྲ་ཏོ་རི་ཏྲ་ཏྲ་ན་ཉ་རམ་གོ་གོ་ས་མི། ནས་བུ་མོ་ཁམས་དག་སྐྱོ་སྐྱོ་རེ་སྐྱོ་ཁྲ་ན་ར་ཚེ་རོ་ཆ་ས་མི། འོ་དེ་ནི་དེ་སེ་གླུ་བླངས་འདུག་བ་སྨན་ཟེར་ག་ལ་ད། རི་མཐོན་པོ་གངས་ལུང་འཚུབ་པོ་རེད། འཚུབ་དྲགས་ན་རི་དྭགས་ཆགས་ཡིན་མི་འདའ། ཆུ་ཡ་ཚང་རྦ་རླབས་དྲག་དྲག་རེད། དྲག་དྲགས་ན་ཉ་རམ་གོ་གི་མི་འདའ། ད་སྨན་བུ་མོ་ར་ཁམས་དག་གྱོང་གྱོང་ར་གྱོང་དྲགས་ན་ཚེ་རོ་ཆགས་ཡིན་མི་འདའ་ཟེར་བྱས་བ། འོ་གང་བྱས་འཇམ་དུ་མ་བཏང་རྒྱལ་ལྐུགས་མ་བཏང་ངི་ནག་པ་ལ་ཁོ་བའི་ཉིན་མོ་འོ་ཁམས་འདུན་བྱས་བུ་ཐ་ར་ར་མཐོང་ཆུང་གོ་ཆུང་དུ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 ་ཕིན་ད་སོ། འོ་འདི་བུ་ཐ་ར་ལ་མཐོང་གོ་ཆུང་དུ་ཆུང་དུ་ཆུང་དུ་ཕིན་མཐོང་ཆུང་གོ་བྱས་འདུག་བ། དེ་ནས་བུ་ཐ་ར་འུ་ཐུག་ནས་འོ་དེ་ནས་གངས་རི་ལ་ཕིན་ད་སོ། སྟོད་གངས་རི་ལ་གངས་ཀོ་ལ། འོ་ད་གངས་ཀོ་ལ་ཕིན་ནི། ང་ཐ་ར་མ་ཏེ་ཏ་ར་འགྲོ། ང་ ཇག་ལ་འགྲོ། སྐྱབས་དེ་ལ་སྐུ་གཤེན་ལྕམ་ཚང་གུ་ལ་དེ་ལ་ར། བུ་རི་བོ་རྩ་དེ་ཁྱོད་ལ་ཡ་ལ་ར། རི་དུ་ཀོ་དུ་ཡེ་ཀུ། ཟེར། འོ་དེ་ནས་བུ་ད་རེ་ད་གང་བྱས་ཁྲོས་ལོ་རེ་འདྲ་ཡི་ལ་ལ་ཡང་དྲག་ཏུ་ར་གི་སོང་དྲག་ཏུ་ར་གི་གཏོང་བྱས་ཡོད་ན་བསམ་ནས་དེ་ནས་པས་ངོ་མི་ཆོས་ལ་རང་མ་པིན་ད་བྱས་དེ་ནས་ཡ་མ་འོ་རེ་སྟོད་གངས་རི་སྐོར་ལ་དེ་ནས་འོ་པིན་ད་སོ་ཐང་མ་བྱས་དེ་ནས་འོ་འགྲོ་བྱས་ད་ང་ད་ར་མ་སྟོད་ད་ར་འགྲོ། ང་ད་ར་གངས་རི་སྐོར་ལ་འགྲོ་ཟེར་གངས་རི་སྐོར་དུ་འགྲོ་ཡིན་ཟེར། དེ་ནས་འོ་ཁུ་ཤིང་པ་མེ་འཇམ་སང་ཁུ་རྒྱབ་ལ་ལག་གཡོན་ལ་ཁྲ་ང་བུ་རྫི་རྩ་ལི་འོ་རྒྱུ་ལག་གཡས་རུ་དེ་ནས་མ་ཎི་ཡིག་དྲུག་གི་ཐུགས་རྗེ་ཆེན་པོ་འོ་ཁུ་ནི་འོ་དེ་ནས་སྟོད་གངས་རི་ལ་པིན་ད་སོ་པིན་ནི་དེ་སྟོད་གངས་རི་སྐོར་རུ་ལོ་གསུམ་དེ་སྨད་གངས་ཤམ་སྐོར་རུ་ལོ་གསུམ་དེ་གངས་སྐོར་དེ་ཡིན་ལོ་གསུམ་དེ་ནི་ལོ་དགུ་དེ་ནི་མ་སླེབས་པ་སོ། ཨོ་དེ་ནས་ལོ་དགུ་པོ་སོང་ནས་དེ་ནས་ཡང་མ་ཨ་སེམས་ར་ཅིག་མཐོང་བྱས་ཡོད་བསམ་བློ་ར་ཅིག་མཐོང་བྱས་ཡོད་ན་ནི། ད་སྔ་མ་ནི་གང་བྱས་ཆུང་བྱིས་པའི་ལོ་ལ་རྩེ་རོགས་བྱས་ལོ་ཚེ་སྐྱེས་ད་ནི་རྩེ་རོགས་བྱས་ལོ་ཚེ་སྐྱེས་ད་ནི་ཚེ་རོགས་བྱས་དེ་ནས་ཕ་མ་སྐྱེས་མུ་ལ་མ་ཤ་ཡི་ད་བས་དེ་འདྲས་ལྕབ་དེ་ལ་མོ་རྒྱབ་དཀའ་ལས་དེ་འདྲས་ཁུ་ར་ད་ག་དེ་ནས་འོ་ཚེ་ཕྱི་ཀོ་ད་གང་བྱས། ཅིག་ར་ཅིག་གོ་རོ་ཐུ་ཐུ་ཐུ་ཁྱོ་ལི་སོ་རེ་འདྲ་བྱུང་ན་ནད་པ་དྲག་ག་ཅིག་གི་བུ་ད་རེ་ཡོད་ལ་ད་གང་བྱས་ཡང་བསམ་བློ་ཅིག་མཐོང་ཡོད་འགྲོ་བསམ་ནས་དེ་ནས་འོ་གངས་རི་སྐོར་རུ་ལོ་གསུམ་ད་གངས་ཤམ་སྐོར་རུ་ལོ་གསུམ་གངས་སྐོར་ལྡན་ལོ་གསུམ་ལོ་དགུ་ནི་མ་ཐང་མ་ཅིག་ལོག་ག་སོ། དེ་ནས་བུ་ད་ར་རང་སྨན་སེ་ཀ་རང་ནག་པོའི་ཁྱིམ་ལ་མ་ལོག་ནས་འོ་སྨན་སེ་ཀ་ལ་བསམ་བློ་གཏོང་བྱས་མེད་དེ་ད་རུང་ནག་པ་ལ་འོ་བས་ཁོ་རང་བྱས་ཚེ་ཅིག་ཁུལ་ཅིག་སོ་རེ་འདྲ་ནག་པ་ལ་ཁོས་ནི་མོ་ཁམས་མཐུན་བྱས། མིའི་བུ་ད་ར་ལ་མཐོང་ཆུང་ཁོ་རང་བྱས་ནས་གང་བྱས་རྒྱལ་ཁུག་རྩ་ནི་མ་བཏང་འདུག་ཨ། ཨོ་དེ་ནས་བུ་ད་རེ་སེམས་ཐག་གོ་བྱས་ནས་དེ་ངོ་མི་ཆོས་ལ་ལབ་ཅི་ཆོས་ར་ལ་ཆོས་ངོ་མ་ལ་ཤོར་རག་སོ་བུ་ད་ར། ཨོ་དེ་ནས་བུ་ད་ར་ལབ་ཅི་ཆོས་ར་ལ་ཆོས་ངོ་མ་ལ་ཤོར་ནས་དེ་ནས་ལབ་ཅི་ཁང་གི་རས་པ་རུ་ཨང་ཅུག་མི་ལ་རས་པའི་དེ་ནས་ཨོ། བྲག་ཕུག་ཏུ་གང་བྱས་ད་ཆོས་ར་རུ་ཆོས་ལ་ཞུགས། ཨོ་དེ་བུ་ད་ར་ཆོས་ལ་ཞུགས་ནས་དེ་ནས་ཡ་ད་གསུམ་ཅོག་ཕུག་རང་ཤོང་གི་དགུ་ད་གསུམ་བྲག་ཕུག་རང་ཤོང་གི་ནམ་རྒྱུན་དུ་བླ་མའི་བཀའ་ཆོས་ཀྱི་སེ་ཨོ་ད་ཚེ་ཕྱི་ཀོ་ཆོས་བྱས་ནས་བུ་ད་ར་ནང་ཅི་ད་བྱུང་ཨ་ས། ཨ་སྨན་སེ་ཀའོ་ལ་དེ་ནས་འོ་ནག་པའོ་དང་དེ། དེ་ནས་བུ་ད་ར་དང་སྨན་སེ་ཀ་ལ་བའི་བྱེད་སྟངས་བྱེད་ལུགས་གང་པོ། དེ་ནས་ཡ་མ་སྟོད་གོ་ལ་སྟོད་དགའ་བོན་གྱི་སྐུ་ངོ་ཧ་གོ་འདུག་ཨ་བུ་ད་རུ་གྲོགས་པོ་ཡོད། ཨོ་ད་སྟོད་དགའ་བོན་གྱི་སྐུ་ངོ་རླུང་ལངས་ནས། ཨ་ངའི་གྲོགས་པོ་ནི་བུ་ད་ར་ཡིན། ད་བུ་ད་རི་སྔ་མ་ནི་རྒྱུ་ཡོད་དུས་གྲོགས་པོ་གྲོང་ཆེན་བྱས་རྒྱུ་མེད་དུས་རེ་བ་རེ་བཏོན་བྱེད་དེ་ལ་ངས་ནག་ཅམ་གུ་ཅམ་ནག་པ་ཅམ་གཞོན་ཆས་ཅམ་བྱེད་པ་དེ་ད་བུ་ད་ར་ལ་ཕན་ཐོགས་ན་ནས་ནི་དེ་འདྲས་ཟེར་རྫ་ང་ཡིན་ཟེར། ཨོ་དེ་ཁོ་ནི་གྲོགས་བུ་ད་ར་ལ་གང་ཅག་གྲོགས་པོ་ལ་སོང་ནས་དེ་ནས་སྐྱོ་རིག་མ་པས་གྲོགས་ངན་ཁྱི་ལས་ལོས་བསམ་ནས་ངས་དེ་འདྲས་བྱེད་པ་ཡིན། ཨོ་ད་ངས་ནག་པ་དང་སྨན་སེ་ཀ་མོ་རང་ཁམས་མཐུན་བྱས་ངའི་གྲོགས་པོ་བུ་ད་ར་དེ་འདྲས་ཐ་རུ་སྟོན་བྱེད་ནི་ད་མ་ངག་ས་བྱེད་ནི་གཡོག་པོ་འདྲ་བཟང་ནི་མ་ཡི་ནག་དང་གཞོན་ཆས་དང་ནག་པ་དང་ལོབ་ཡག་ལས་ལས་བྱེད་ནི་ཨོ་དེ་ནས་སྟོད་དགའ་བོན་གྱི་སྐུ་ངོ་ནག་པ་དང་ནག་དང་གཞོན་ཆས་དང་འཇོབ་ཀོ་ཡག་ལ་ངག་སོ་མི་སྟོད་དགའ་བོན་གྱི་སྐུ་ངོ་རྒྱུ་ར་ལ་གང་། ཨོ་ཁུ་བས་ཡར་བླངས་ཚར་ནས་དེ་ནས་འོ་སྨན་སེ་ཀ་ལ་དེ་ནས་འོ་སྟོད་དགའ་བོན་གྱི་སྐུ་ངོ་ཀྲུ་བ་འདྲ་གཉིས་བྱས་གཅིག་རྒྱབ་ལ་ཁུ་བྱས་འདྲ་བྱས་གཅིག་ཁྲིད་ནི་འགྲོ་བྱས་ར་བྱུང་འདུག་ཨ། ཨོ་དེ་ནས་སློང་མོ་ལ་ཆགས་ནི་བསྡད་ཐག་སོ་གང་བུ་ད་ར་ནི་ཆོས་ལ་ཤོར་ར། རྒྱུ་བྱ་བས་ནི་མི་སྟོད་དགའ་བོན་གྱི་སྐུ་ངོ་ཁུ་ར་དེ་ནས་གང་སློང་འདྲ་ལ་ཆགས་འདུག་ཨོ་ད་བུ་མོ་སི་ཁེ་ཡིན་ན་ད་མཉམ་དུ་ནི་སོ་སོའི་ཚེ་ངན་མི་གཅིག་འགྲོ་ཤེས། ཁམས་ད་གྱོང་དྲག་ན་དེ་ནས་འོ་བུ་ད་རེ་དེ་འདྲས་སེ་ཤེས་སྨན་བུ་མོ་ཁམས་ད་གྱོང་གྱོང་ཡིན་བྱ་བ་ལ་ཀ་དེ་ཁོ་ལ་རྒྱལ་ཁུག་མ་བཏང་དོ། ཨོ་ད་ཁོ་འདྲ་བྱས་ནས་ལོང་ལོང་འདྲ་བྱས་དེ་ཡང་ཐབས་ཤུགས་གོ། དེ་ནས་ལ་སྟོད་གང་གི་ཨང་ཅུང་མི་ལི་ཡང་རྩ་ལ་ལབ་ཅིག་གང་ལ་ཆོས་ཞུ་ས་ལ་ཡང་པད་སྐྱ་མ་ཕིན་ཡང་བུ་ད་ར་ལ་ད་ག་ཅག་མ་ལོག་ད་ཁྱེད་མི་ནང་འགྲོ་ནང་སེ་ཞུ་བུ་འདུ་ཕིན་ད་སོ། དེ་ནས་ཨོ་ཁོ་མ་ཞུ་བུ་འདུ་ཕིན་ནས་དེ་བུ་ད་ར་ལ་ད་གང་ཅག་ནོར་བུ་རང་ལ་དུས་ནོར་བུ་ནུས་ན་མ་བྱེད་དུ་ནོར་བུ་མི་ལ་ཀྱང་དུ་ཧ་ཅང་འགྱོད་པ་འདུག་དེ་ནས་བུ་ད་རེས་གང་ཅག་མ་ལོག་འགྲོ་བྱེད་ལ་སྔ་མ་ང་རེ་མང་འདུག་སེ་བུ་ད་ར་ལ་ཞུ་བུ་ལགས་སོ། དེ་ནས་བུ་ད་རེས་འོ་ད་གང་ཅག་ཆོས་གཅིག་བྱེད་པའི་ལས་ཀ་ལ་དེ་ནས་མ་ལོག་ན་མི་ད་གང་ཅག་མ་ལོག་བྱེད་ནི་དེ་ནས་གང་ཅག་ཉག་ལ་འོང་གི་ལ་ཀ་འོ་ཁོ་ལ་དེ་བས་དེ་ནས་བུ་ད་རེས་ཟས་ལག་བཏུང་ལག་ལྟོ་མ་ལྟོ་སྐམ་སྐམ་པོ་དང་དེ་འདྲས་ཁོ་རང་མ་འུ་གསུམ་པོ་ལ་ ག་ཚོད་འོད་ཀྱི་ལྕམ་ནི་དེ་ནས་ལོག་འགྲོ་ཆེ་ཟེར་དེ་ནས་གླུ་བཏང་ང་སོ་བུ་ད་རེ། འོ་ད་ནོར་བུ་རང་ལ་ཡོད་དེ་ནུ་མཉམ་མ་བྱས་ན་ད་ནོར་བུ་མི་ལ་བསྐྱལ་ཏེ་ནུ་མཉམ་བཅད་མ་བཅད་མེད་ད་ཧ་ཅང་འགྱོད་པ་སྐྱེས་མ་སྐྱེས་མེད་ད་ཟེར། ད་ངས་དེ་འདྲས་ཟེར་དང་པོ་ལ་བསམ་བློ་གཏོང་བྱས་ཡོད་ན་ནི་མིན་དེ་ནི་གང་གོ་ལ་དེ་ནི་ལོ་དེ་འདྲས་ཀྱི་གོང་དུ་གང་སྟོད་གུ་རུ་ལོ་གསུམ་བསྡད་གང་སྨད་གུ་རུ་ལོ་གསུམ་བསྡད་གང་གོ་རྒྱ་ལོ་གསུམ་བསྡད་ལོ་དགུ་བསྡད་ནི་དེ་ནས་ཡང་རྒྱ་མ་ཕིང་ད་རྒྱ་མ་ཕིང་ནི་ད་བསམ་བློ་མ་གཏོང་འདུག་ཁྱེད་སྨན་ཕོ་མོ་ཁམས་དག་གྱོང་གྱོང་དང་གྱོང་དྲག་ན་ཚེ་རོགས་བྱ་ཡིན་ད་བྱེད་པ། དེ་ནས་སྨན་ཟེར་ག་རེ་འདི་ཟེར་བ་ད་ང་ཆོས་ངོ་མ་ལ་ཞུགས་ནི་དེ་ནས་ཆོས་ལ་བབ་ལོག་ཞུགས་ན་འོང་གི་མེད་ད་ཟེར་དེ་ནས་འོ་མ་གླུ་བཏང་འདུག་ཨ། ཡ། ད་སོ་ཇོག་པོ་ད་རང་ཤོག་གི། ཀུན་ད་སོང་ད་དྲག་པོ་ཁོ་རང་ཤོང་གི། ནམ་རྒྱུན་དུ་ར་ལ་མི་འོ་ཀ་བརྗོད་ཀྱི། ཟེར་འོ་ཙི་བུ་ད་རེ། ངན་གྱི་མ་ཉིད་ཀྱི་བས་ཤིག་ད་ང་ནི་གང་བྱས་དབྱར་ཟླ་གསུམ་ཅོག་ཕུག་རང་ཤོང་གོ་ཅི་ད་དུ་དགུན་ཟླ་གསུམ་བྲག་ཕུག་རང་ཤོང་ཅི་ད་དུ་ནམ་རྒྱུན་དུ་བླ་མའི་བཀའ་ཆོས་ཅི་ད་དུ་དེ་ནས་གང་བྱས་མ་ལོག་ཕྱིན་ནས་འོང་གི་མིན་ད་ཟེར་དེ་ནས་འོ་ཅོམ་ཅོམ་དགུ་བས་ཀྱ་བྱས་ནི་མ་འུ་གསུམ་པོ་རྫ་སྔགས་སོ་དེ་མ་འུ་གསུམ་པོ་ཚེ་ཕྱུག་གོ་ལོང་འདྲ་ལ་དེ་ནས་དེ་བ། ཨོ་དེ་བུ་ཐ་ར་གང་དགོས་དོ་གོ་བུ་ཐ་ར་རེ་མ་ང་མེ་ད་ག་མེ་སེ་ག་ར་ཙ་ནི་མང་དེ་བུ་ཐ་ར་ངང་རྒྱུད་རིང་པོ་དེ་འདྲ་བྱས་ནས་བསམ་བློ་གཏོང་འཇམ་དེ་ཚེ་ཕྱུག་གོ་ངོ་མ་ཆོས་ལ་ཕི། དེ་ནས་འོ་ཆོས་འོ་བྱས་བུ་ཐ་ར་ཚེ་ཕྱུག་གོ་ཁ་ནང་ཅི་ལྟ་བྱུང་བ།